ཞུ་དོན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་ཁོ་ཚིག་གི་མར་དོན་རགས་པ་ཅིག་བཀྲལ་ཕྱིན་པ་ཡིན་ན། ཞོ་ཡི་སྟོན་མོ་ཟེར་བ་རེད། ད་ཞོ་ཡི་སྟོན་མོ་ཕུལ་བ། ཞོ་ཡི་སྟོན་མོ་ཟེར་ཡ་དེ་ད་ཅིག་དགེ་འདུན་རྣམས་ལ་ཞོ་ཡི་ཨ་ནི་བསྙེན་བཀུར་བྱེད་པ། འོ་ད་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་དེ་ཡང་ཨ་ནི་སྔོན་སྟོན་པ་ཞལ་བཞུགས་ཀྱི་སྐབས་ནས་ཨ་ནི་ཡོད་བསྡད་པ་དེ་འདྲ་རེད། ད་ཡར་འདེད་བཏང་པ་ཡིན་པ་ཡིན་ན་ད་ཅིག་ལོ་ངོ་2600དེ་འདྲ་ནས་གཡས་གཡོན་ནས་ཡོད་རེད། དེ་ཡང་ཨ་ནི་དགེ་འདུན་རྣམས་ལ་ཡ་ཨ་ནི་ནམ་རྒྱུན་སྟོན་པ་ཞལ་བཞུགས་སྐབས་ཡིན་ནའི་རེད། རྒྱ་གར་ལ་ཡ་ཨ་ནི་དགེ་འདུན་རྣམས་ཨ་ནི་ཟས་ཨ་ནི་ག་ཚོད་རེ་སློང་ནས་འདུག་སེ་བྱས་བྱས་ཕར་ཚུར་ཕུལ་དགོས་པ་རེད། ཅིག་ཞོགས་པ་དང་ཉིན་གུང་གི་ཞལ་ལག་དེ་ཚོ་ཨ་ནི་ཅིག་ཨ་ནི་སློང་མོ་སྐྱོན། དེ་ནས་ཐོས་བསམ་སློབ་གཉེར་དང་ཨ་ནི་སྒྲུབ་པ་ཉམས་ལེན། འོ་ད་དེ་འདྲའི་ནང་ནས་ཞུ་དགོས་པ་རེད། ད་ཡིན་ནའི་ཡ་ཨ་ནི་ཟླ་བ་གསུམ་གྱི་རིང་དེ་ལ་ད་ཨ་ནི་དགོན་པའི་ཕྱི་རོལ་དུ་ཨ་ནི་ཕེབས་ཆོག་གི་ཡོད་མ་རེད། དེ་དབྱར་ཁྲིམས་ཟེར་གྱི་རེད། ཡང་ཟླ་བ་གསུམ་གྱི་རིང་ལ་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཡང་ཟླ་བ་གསུམ་གྱི་རིང་ལ་ཡ་ད་ཕྱི་རོལ་ལ་ཟས་སློང་ག་སོགས་ལ་ཕེབས་མ་ཆོག་དུས་ཙམ་པ་དེ་ནི་རྒྱ་གར་ཡུལ་གྱི་ཨ་ནི་མངའ་སྡེ་སོ་སོའི་ཨ་ནི་སྦྱིན་བདག་འོ་ད་དེ་འདྲའི་ཨ་ནི་ཐོན་ནས་ཨ་ནི་ཟླ་བ་གསུམ་གྱི་རིང་ལ་དགེ་འདུན་ལ་བསྙེན་བཀུར་ཞུས། ད་དེ་བྱེད་དུས་ཙམ་པ་བསྙེན་བཀུར་དེ་ཡང་ཨ་ནི་ཞོ་ཡི་ཨ་ནི་བསྙེན་བཀུར་ཕུལ་བའི་ཨ་ནི་སྲོལ་དེ་འདྲ་ཡོད་པ་ཡིན་པ་རེད། ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ནའི་ལས་ད་ཅིག་རྗེ་ཡབ་སྲས་གསུམ་སོགས་ཀྱིས་ཨ་ནི་ཅིག་སེ་འབྲས་དགེ་གསུམ་ལ་སོགས་པ་ཨ་ནི་དགོན་སྡེ་དེ་ཚོ་ཨ་ནི་ཕྱག་བཏབ་ཟིན་པའི་རྗེས་ལ་ཡ་ཨ་ནི་རིམ་གྱིས་ཨ་ནི་ལུགས་སྲོལ་དེ་དར་ནས་ཨ་ནི་ཡ་ཞལ་བཞེས་གནང་། དེ་ནས་ཡ་ཞལ་བཞེས་གནང་དུས་ཙམ་པ་ད་ཡང་ཅིག་གོང་གི་ད་ཅིག་རྒྱ་གར་དང་ཏོག་ཙམ་ཅིག་འདྲ་གི་ཡོད་མ་རེད། ད་རྒྱ་གར་ལ་ཡིན་ན་ཨ་ནི་ཅིག་ཡ་ཟླ་བ་གསུམ་ད་དེ་འདྲ་རེད། ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་དབྱར་གནས་དེ་ཅིག་ཨ་ནི་དབྱར་སྔ་མ་བྱས་བྱས་ཟླ་བ་གཅིག་དང་ཟླ་ཕྱེད། ཨ་ནི་དབྱར་ཕྱི་མ་བྱས་ནས་ཟླ་བ་གཅིག་དང་ཟླ་ཕྱེད། དེ་ཡང་དགོན་པ་གཅིག་གིས་ཟླ་བ་གསུམ་ཧྲིལ་ཧྲིལ་དེ་འདྲ་ཟིན་གྱི་ཡོད་མ་རེད། ཅིག་དགོན་པ་ཁ་ཤས་ཀྱིས་དབྱར་སྔ་མ་ཞལ་བཞེས་གནང་གི་ཡོད་རེད། དགོན་པ་ཁ་ཤས་ཀྱིས་དབྱར་ཕྱི་མ་ཞལ་བཞེས་གནང་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་དབྱར་སྔ་མ་ཞལ་བཞེས་གནང་བའི་དབང་དུ་བྱས་ནས་དེ་ནས་འོ་དེ་ནས་ག་རེ་བོད་ཟླ་དྲུག་པའི་ཚེས་པ་ཨ་ནི་14ཨ་ནི་བསུ་ཤིང་བཞེས། ཨ་ནི་15དབྱར་ཞལ་བཞེས་གནང་། ད་དེ་ནས་བྱས་བྱས་ཨ་ནི་ཉིན་15ཟིན་འགྲོ་དུས་ཙམ་པ་ད་འོ་དེ་རེད་བ། ཟླ་བ་དྲུག་པའི་ཨ་ནི་གནམ་གང་། ད་ཟླ་བ་དྲུག་པའི་གནམ་གང་ལ་ཡ་ག་རེ་བྱ་དགོས་པ་རེད་ཟེར་ལབ་པ་ཡིན་ན་དེ་ནས་ཅིག་ཨ་ནི་སེ་ར་འབྲས་སྤུངས་དེ་ཚོའི་ཨ་ནི་སྤྱི་སོ། འོ་སྤྱི་སོ་ཟེར་ཡ་ཅིག་ཡོད་པ་རེད། ད་དེ་དག་གིས་ཨ་ནི་དགེ་འདུན་རྣམས་ལ་ཨ་ནི་ཞོ་ཡི་ཨ་ནི་བསྙེན་བཀུར་འོ་ད་དེ་འདྲའི་ཨ་ནི་ཞུ་སྲོལ་དེ་འདྲ་བྱུང་བ་ཡིན་པ་རེད། བྱས་སོང་ཙང་དེ་ལ་ཡ་ཨ་ནི་ཞོ་སྟོན་ཟེར་ད་འདུག་སེ་བྱས་ནས་ཐོགས་པ་རེད། ད་དེ་ཡང་ཨ་ནི་ཅིག་ཞོ་སྟོན་གྱི་བྱེད་སྒོ་ར་བ་དེ་ལ་ཡ་ཨ་ནི་ད་ཁག་ར་བ་བྱས་པ་ཡིན་ན་ད་གཉིས་དེ་འདྲའི་ར་བ་ཅིག་ཆགས་བསྡད་པ་རེད། ཅིག་སྲོལ་རྒྱུན་ཆོས་ལུགས་ཀྱི་ཨ་ནི་ཅིག་བྱེད་སྒོ་གཅིག་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་ཨ་ནི་ཅིག་རིག་རྩལ་གྱི་ཨ་ནི་ཅིག་ལྷ་མོ་དང་། འོ་ད་ག་ནང་བཞིན་པ་གི་ཨ་ནི་བྲོ་པ་གཞས་མ་བཀྲ་ཤིས་ཞོལ་པ། འོ་ད་དེ་འདྲའི་ཨ་ནི་འཁྲབ་ཡ་དང་། དེ་ནས་ཅིག་ང་རང་ཚོ་ལྷ་ས་ཁུལ་གྱི་ཨ་ནི་ཅིག་དབྱར་སྐྱིད་ཟེར་ནས་ལས་མི་འདུག་དེ་འདྲའི་ཨ་ནི་གླིང་ག་བཏང་ཡ། འོ་ད་དེ་འདྲ་བྱུང་བསྡད་ཡོད་པ་རེད། དེ་ཡིན་དུས་ཨ་ནི་ད་ཆོས་ལུགས་ཀྱི་བྱེད་སྒོ་དེ་ཟླ་བ་ཨ་ནི་དེ་ཡིན་པ་དྲུག་པའི་གནམ་གང་ནས་བྱས་བྱས་ད་ཞོ་སྟོན་ར་བ་དེ་འགོ་ཚུགས་པ་རེད། ད་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན་ཨ་ནི་ཟླ་བ་དྲུག་པའི་གནམ་གང་གི་ཉིན་མོ་དེ་ལ་ཡ་ཨ་ནི་འབྲས་སྤུངས་ཀྱི་ཨ་ནི་ཕར་ནུབ་རི་ངོས་ཕྱོགས་དེ་ལ་ཡ་ཨ་ནི་གོས་སྐུ་གདན་འདྲེན་ཞུས། ཨ་ནི་གོས་སྐུ་གདན་འདྲེན་ཞུས་ནས་གོས་སྐུའི་མདུན་ལ་ཡ་ཨ་ནི་ཅིག་ཞལ་ཕུད་དེ་ཚོ་ཕུལ། ཨ་ནི་ཅིག་དང་ཐོག་མ་ཨ་ནི་ཅིག་སྤྱན་འདྲེན་ཁྲུས་གསོལ་རབ་གནས་ཆོ་གའི་འགྲོ་སྟངས་གཞིར་བཟུང་བྱས། དེ་གྲུབ་ནས་ཨ་ནི་ད་ཅིག་ཞལ་ཕུད་ཕུལ་ཡ་བཀྲ་ཤིས་ཞོལ་པ་འཁྲབ་ཡ། འོ་ད་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡང་ཨ་ནི་ལོ་རྒྱུས་ཁག་ཅིག་གི་ནང་ལོགས་ལ་ཡ་ཨ་ནི་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་འོ། ག་རེ་ཟེར་ལབ་པ་ཡིན་ན་འབྲས་སྤུངས་ཀྱི་ནུབ་རི་འདི་ལ་ཡ་ཨ་ནི་ཐུབ་པ་གཙོ་འཁོར་གསུམ་གྱི་ཨ་ནི་ཅིག་ ཨ་ནི་སྐུ་ཐང་ཨ་ནི་ཞལ་དེ་སོགས་ད་གུ་གུ་འོ་ད་དེ་བཀྲམ་ནས་ཨ་ནི་དེ་འདྲ་བྱེད་དགོས་རེད། ད་ཡིན་ནའི་ལས་དེ་ག་སོ་ར་གུ་གུ་དེ་ལ་ཡང་ངེས་པ་ཟེར་མཁན་ཡོད་མ་རེད། མི་འདུག་མེད་དགོས་ཡ་ག་འདྲ་རེད་ཟེར་ལབ་པ་ཡིན་ན། དེ་སྔ་ཨ་ནི་འབྲས་སྤུངས་ཀྱི་གུ་གུ་རྙིང་པ་ཆ་བཞག་པ་ཡིན་ན་དུས་གསུམ་སངས་རྒྱས་ཀྱི་ཨ་ནི་གུ་གུ་ཡང་འདུག་རྒྱལ་བ་བྱམས་པའི་གུ་གུ་ཡང་འདུག་འོ་ཡ་ད་ད་ག་ནང་བཞིན་པའི་སྟོན་པ་གཙོ་འཁོར་གསུམ་གྱི་ཨ་ནི་གཙོ་བོ་ད་དེ་འདྲའི་གུ་གུ་ཡང་འདུག་འོ་དེ་བྱས་དུས་ཙམ་པ་ད་ཅིག་འོ་ད་གུ་གུ་དེ་འདྲའི་བཀྲམ་པའི་ལུགས་སྲོལ་ཡང་འདུག་ད་གུ་གུ་དེ་དག་ཡང་སྔོན་ཨ་ནི་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་ཅིག་དང་ཐོག་མ་ཨ་ནི་ཅིག་འབྲས་སྤུངས་ཀྱི་ཞུ་དོན་སྐབས་ལ་ཡ་གུ་གུ་དེ་ཚོ་ཅིག་འབྲས་སྤུངས་རང་གི་སྤྱི་ཟུར་ནས་ཨ་ནི་ད་ཅིག་དེ་འདྲ་བྱས་ནས་བཟོ་སྐྲུན་གནང་ནས་དེ་འདྲ་རེད་ཤག་ད་རྗེས་ལ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཚོགས་མཆོད་གསེར་འཕང་འོ་ད་དེ་འདྲ་ཅིག་ཡོད་རེད། དེ་གྲུབ་ཚར་དུས་ཙམ་པ་དེ་ནས་རྩེ་ལ་ཡ་གུ་གུ་བཀྲམ་པའི་ལུགས་སྲོལ་འདུག་དེ་ནས་ཡོད་དུས་ཙམ་པ་རྩེའི་གུ་གུ་དེ་ཨ་ནི་ལོ་གསུམ་རེའི་གསུམ་རེའི་ཐོག་ལ་ཡ་གསར་པ་རེ་རེ་བརྗེས་ནས་དེ་རྙིང་པ་དེ་འབྲས་སྤུངས་ལ་ཡ་འདུག་ཨ་ནི་བཏང་གི་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་བྱས་ཡོང་དུས་ཙམ་པ་ཡ་འོ་ད་གུ་གུ་གསར་རྙིང་མང་པོ་ཅིག་འདུག་ཟེར་འགྲེམས་སྤེལ་བྱེད་དགོས་རེད། ད་ད་ག་ནང་བཞིན་པ་གི་ཡང་ཅིག་སེ་ར་ལ་ཡང་གུ་གུ་བཀྲམ་པའི་ལུགས་སྲོལ་ཅིག་འདུག་ད་དེ་ཡང་ག་རེ་འདུག་ཟེར་ལབ་དུས་ཙམ་པ་བས་འབྲས་སྤུངས་དང་དུས་ཚོད་མཉམ་པ་དེ་འདྲ་ད་རེད་མི་འདུག་གང་ཡིན་ཟེར་ལབ་པ་ཡིན་ན། དང་ཐོག་མར་ད་ལྟའི་དེ་ང་རང་ཚོའི་སེ་རའི་གུ་གུ་བཀྲམ་ཡ་བཀྲམ་ས་དེ་ཡང་ད་ལྟའི་ཅིག་སེ་རའི་ཤར་ངོས་ཕྱོགས་ཀྱི་ནི་གུ་གུ་བཀྲམ་ས་དེ་རེད་མི་འདུག་འོ་ད་དེ་རྗེས་ལ་དར་རྒྱས་བྱུང་ནས་ད་དེ་འདྲ་བྱུང་བ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་སེ་ར་ཚོགས་ཆེན་དེ་ད་ཅིག་ཕྱིས་སུ་ཨ་ནི་ག་ཚོད་རེད། སྔགས་པ་ནས་ཨ་ནི་སྔགས་པ་དེ་ཞབས་བརྟན་ལྷ་ཁང་བཟོ་འདྲ་ཅིག་ལ་ཕར་ད་ཅིག་དེ་བྱས་པའི་རྗེས་ལ་ཨ་ནི་ཚོགས་ཆེན་དེ་བཞེངས་བཞག་པ་རེད། བྱེད་དུས་ཙམ་པ་བས་དུས་མཉམ་ད་རེད་མི་འདུག་ཡང་ལུགས་སྲོལ་མེད་པ་ཡང་རེད་མི་འདུག་འོ་ད་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་གི་ཆོས་ལུགས་ཀྱི་ད་ཅིག་གུ་གུ་བཀྲམ་ཡག་གི་ལུགས་སྲོལ་དེ་དེ་འདྲས་བྱས་ནས་ཡོད་རེད། ད་ཅིག་ཞུ་དོན་དེ་རིམ་པས་བྱས་བྱས་ད་འབྲས་སྤུངས་ཞུ་དོན་ཟེར་དེ་ད་ཅིག་ཕར་འདུག་སེ་རྩིས་ཕྱིན་པ་ཡིན་ན་ལོ་རབས་རོབ་པ་དེ་བྱས་པ་ཡིན་པ་ན་1650འི་ནང་ལོགས་རེད། ད་1650འི་ནང་ལོགས་ལ་ཡ་ཨ་ནི་ཅིག་གུ་གུ་བཀྲམ་བཞག་པ་དེ་མདུན་ལ་ཡ་ཞལ་ཕུད་འཁྲབ་ཡ། ཨ་ནི་ཅིག་ཞལ་ངོ་རྒན་གཞོན་གཉིས་ཨ་ནི་ག་ཚོད་རེད། ད་ཨ་ནི་བརྗེ་བའི་བཀྲ་ཤིས་ཀྱི་རྟེན་འབྲེལ་ར་བ་ཅིག་རེད་བཞག་ཡང་ད་ཅིག་ཞལ་ངོ་ཨ་ནི་རྙིང་པ་དེ་ཨ་ནི་ལས་འགན་ལེགས་གྲུབ་བྱུང་བའི་བཀྲ་ཤིས་དང་། ཨ་ནི་ཞལ་ངོ་གསར་པ་དེ་ད་ག་རེ་ཟེར་རེད། ད་ཅིག་ལས་འགན་ཨ་ནི་ལེགས་གྲུབ་ཡོང་ཡག་གི་ཨ་ནི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་གུ་གུའི་མདུན་དུ་ཨ་ནི་ཅིག་དེ་ཚོ་ཚར་ནས་ཨ་ནི་ཅིག་ཁ་ང་རྩིས་སྤྲོད་བྱས་ནས་ཨ་ནི་འོ་ད་དེ་འདྲས་བྱས་ནས་འོ་ད་དེ་རེད། ད་དེ་ནས་དེའི་སྐབས་དེ་ལ་ཡ་ཅིག་ཨ་ནི་གུ་གུའི་མདུན་དེ་རུ་ཨ་ནི་ཅིག་བཀྲ་ཤིས་ཞོལ་པ་འཁྲབ་ནས་ཨ་ནི་ད་ཅིག་རྟེན་འབྲེལ་ཞུ་ཡ། འོ་ད་དང་ཐོག་མ་བྱས་པ་ན་དེ་འདྲས་རེད། ད་དེ་ནས་རིམ་གྱིས་ཕར་རྒྱ་ར་བ་དེ་སྐྱེས་ནས་ད་དེ་ནས་ག་འདྲ་བྱུང་བ་རེད་ཟེར་ན། དེ་ནས་རྗེས་སུ་ཨ་ནི་ཉི་ཤུ་ད་ཅིག་དགུ་ལ་ཡ་ཨ་ནི་ཞལ་ཕུད་བྱས། ཨ་ནི་ད་ཞལ་ཕུད་དེ་ཡང་29ལ་ཡ་ཞོགས་པས་ཨ་ནི་རྩེ་ཕོ་བྲང་ལ་ཡ་ཞལ་ཕུད་བྱས། ཨ་ནི་ཉིན་གུང་ནོར་བུ་གླིང་ག་ཞལ་ཕུད་བྱས། ཨ་ནི་དགོང་དག་ཨ་ནི་འབྲས་སྤུངས་ལ་ཡ་ཨ་ནི་ཞལ་ཕུད་ཕུལ། འོ་ད་དེ་འདྲ་རེད་ཤག་དེ་ནས་30ཐམ་པའི་ཉིན་མོ་དེ་ལ་ཨ་ནི་གུ་གུའི་མདུན་དུ་ཡང་ཞལ་ཕུད་ཅིག་ཕུལ། དེ་བྱས་ཚར་ནས་ཨ་ནི་ཁམས་ཚན་ད་ཅིག་བསམ་བློ་ཁམས་ཚན་དང་ཨ་ནི་ཀོང་པོ་ཁམས་ཚན་འོ་ད་དེ་འདྲ་ལ་སོགས་པ་ཡང་ཅིག་ཁམས་ཚན་ཆེ་ཁག་གི་དེའི་ཉིན་མོ་དེ་ལ་ཡ་ཨ་ནི་དེ་རེད་ཤག་ད་ག་ཚོད་རེད། ལྷ་མོ་ལབ་པའི་ལུགས་སྲོལ་འདུག་ལྷ་མོ་ལབ་ནས་ཨ་ནི་དེ་འདྲ་ཡང་འདུག་ད་དེ་ནས་མར་ཕེབས་ཚར་ནས་ད་དེ་གྲུབ་ཚར་ནས་ཨ་ནི་ནོར་བུ་གླིང་གའི་ད་ཅིག་ཞུ་དོན་དེ་ད་དབུ་བཙུགས་ནས་ད་དེ་རེད་ཤག་ད་ནོར་བུ་གླིང་གའི་ཞུ་དོན་དེ་དབུ་བཙུགས་ཡ་དེ་ད་ཅིག་དུས་རབས་ར་བ་ཅིག་བར་དུ་བྱས་སོང་པ་ཡིན་ན་ད་དེ་རེད་ཤག་1800འི་ནང་ད་དེ་ཞེ་དྲག་གི་ཕྱི་པོ་རེད་ཤག་1800ཨ་ནི་50འི་ནང་དེ་བ་རེད་ཤག་1850འི་ནང་ལོགས་དེ་བ་ཨ་ནི་ཅིག་ག་ཚོད་རེད། ནོར་བུ་གླིང་ག་ལ་ཡ་ཨ་ནི་ལྷ་མོ་མང་པོ་ལས་ནས་དེ་ནས་ཨ་ནི་ཞུ་དོན་བཏང་། འོ་ད་དེ་དང་ཐོག་མ་འགོ་བཙུགས་ཡ་ར་བ་དེ་དེ་རེད་ཤག་ད་དེ་ནས་བཟུང་ང་ཅིག་གི་ཨ་ནི་རིམ་གྱིས་རིམ་གྱིས་རིམ་གྱིས་ཨ་ནི་ད་ཞུ་དོན་དེ་ད་ག་རེ་ཆགས་པ་ཟེར་དུས་མང་ཚོགས་ཀྱི་ཨ་ནི་ཅིག་སྒྱུ་རྩལ་གྱི་རང་བཞིན་དང་། དེ་ནས་ལྷ་ས་ཁུལ་གྱི་ཨ་ནི་མང་ཚོགས་ཀྱི་དབྱར་སྐྱིད་ཀྱི་ཨ་ནི་གླིང་གའི་ཚུལ་ར་བ་བྱས་ནས་ཚང་མ་ལོ་ནོར་བུ་གླིང་ག་ལ་ཡ་ཨ་ནི་ཞུ་དོན་གྱི་ད་ཨ་ནི་གཟིགས་མོ་གཟིགས་ག་ཕེབས་ཡ་དེ་འདྲས་བྱུང་ཤག་ད་དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་ངས་ཨ་ནི་མཇུག་དེ་རུ་ཨ་ནི་ཅིག་མདུན་ལ་བཞུགས་པའི་གཟིགས་མོ་བ་ལྷན་རྒྱས་ཨ་ནི་ཞུ་དོན་ལ་ཡ་ཨ་ནི་ཅིག་ཚང་མ་ལོ་ ཨ་ནི་བཀྲ་ཤིས་བདེ་ལེགས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན།